དང་བོད་ཕྱི་གི་སྐད་གཉིས་བར་ལ་ཁྱད་པར་ཆེན་པོ་ཞིག་ཨེ་འདུག་རྒྱ་མཚོ་ཁྱེད་རང་ལྟ་ས་ལ། ད་དེ་རིང་སང་ཉིན་གྱི་སྤྱི་སྐད་ལབ་དགོས་རེད་བ། ལགས་སོ། ད་དེ་དང་དེའི་ཚུལ་ཅིག་ཞེ་དྲག་གོ་མ་ཐུབ་ཡ་འདྲ་བོ་དེ་འདྲའི་དེ་ཅིག་ཡོད་རེད། ག་ཅི་ལབ་ན་ལྟ་བུ་དེ་ད་ཅིག་བརྡ་རྙིང་ལ་ཅིག་ཤུགས་ཆེ་བ་འདྲ་བོ་ཅིག་ཐག་ཉེ་བ་འདྲ་བོ་ཅིག་ཕལ་ཆེར་ཡོད་ས་རེད། དེ་ནས་ང་ཚོ་དཔེ་བཞག་ན་ད་རྒྱལ་རོང་སྐད་དང་ལྟ་བུ་སྐད་གཉིས་ད་བརྡ་རྙིང་འདི་ཚོ་ཚང་མ་ཆ་འདྲ་བ་ཞེ་པོ་ཅིག་རེད། དེ་ནས་སྔོན་མ་ང་ཚོ་ལོ་རྒྱུས་ནང་ལྟ་ན་སྐད་གསར་བཅད་ཐེངས་མ་གསུམ་བཟོས་ཡོད་རེད་བ། ད་ལྟ་བུ་སྐད་དེ་ད་སྐད་གསར་བཅད་མ་བཟོས་སྔོན་ལ་གི་སྐད་དེ་ཡིན་ལབ་གི་ད་གི། དེ་ཡིན་ཙང་དེ་རིང་སང་ཉིན་གི་སྤྱི་སྐད་དང་དེའི་ཚུལ་ཅིག་གོ་མ་ཐུབ་ཡ་འདྲ་བོ་དེ་འདྲ་དེ་ཚོ་ཡོད་རེད། ཡང་རིག་གནས་པ་གི་ཅིག་ཡག་པོ་ཅིག་ཉན་ན་ཅིག་གོ་ཐུབ་ཡ། རྒན་ལགས་ཀྱིས་གཏམ་རྒྱུད་གསུངས་ས་ད་མང་ཆེ་བ་ཅིག་གོ་སོང་བསམ་གི་ད། ལགས་སོ། དཔེ་བཞག་ན་དེ་འདྲས་ཅིག་རེད་ལ། ད་ལྟ་རེད་ད་ལ། ད་སྤྱིར་བཏང་གི་རེད། རྒྱལ་རོང་གི་སྐད་དང་ལྟ་བུ་གི་སྐད་དེ་གཉིས་ལ་རྒན་ལགས་ཡོང་ཆེ་འདྲ་ས་དང་མི་འདྲ་ས་དེ་འདྲས་ད། ལྟ་བུ་སྐད་ཁོ་རང་ཁྱད་ཆོས་སྣ་ཚོགས་ག་འདྲས་འདུག་གི་ལ། དེ་ན་ལ་མི་ད། ལྟ་བུ་སྐད་དེ་མ་གཞི་བྱས་ན་ད་ལྟ་གོང་དུ་རྒྱ་མཚོ་གིས་བཤད་པ་ནང་བཞིན་དེ་བོད་ཀྱི་ད་བརྡ་རྙིང་པ་ཡིན་པ་ད་ལྟ་ལགས་སོ། ད་ཚང་མ་ཡོངས་གྲགས་རེད་ལ། ལྷག་པར་དུ་ང་ཚོ་གི་ཐོན་མི་སམ་བྷོ་ཊ་གི་ཡི་གེ་གསར་བཟོ་མ་བཟོས་པའི་ཡར་སྔོན་གྱི་ད་གང་ལྟར་ང་ཚོ་བོད་ལ་སྐད་ཡོད་རེད། དེའི་སྐབས་སུ་ཡི་གེ་མེད་མ་གཏོགས་སྐད་ཡོད། དེའི་སྐབས་སུ་གི་སྐད་མང་ཆེ་བ་དེ་དེ་འདྲ་ཅིག་རེད། ལགས་སོ། དེ་ནས་རྒྱལ་རོང་སྐད་དང་ལྟ་བུ་སྐད་འདི་བྱས་ན་མ་གཞི་ཁོ་ཚོ་ཁུངས་གཅིག་རེད། ལགས་སོ། ཁོ་ཡི་གེ་ཁུངས་གཅིག་རེད། ད་ང་ཚོ་སྤྱིར་བཏང་ད་ང་ཚོ་ཡུལ་ལུང་སོ་སོ་ལ་ཅིག་རོང་ལྷག་པར་དུ་རོང་པ་འདི་ཚོ་ཅིག་ས་ཆ་གཅིག་ལ་ཁོ་ཚོ་གི་ཅིག་གཞིས་ཆགས་ནས་བསྡད་སོང་ག་ད་སྐད་དེ་རང་ཤུགས་ནས་ཁོ་གི་ཅིག་ཁོ་རང་ཁོ་རང་ཅིག་ས་གནས་ཅིག་གི་སྐད་ཅིག་ཆགས་འགྲོ་རེད། དེ་རེད་དེ་རེད་དེ་རེད། དེ་འདྲ་ཅིག་མ་གཏོགས་དེ་ནི་ལྟ་བུ་སྐད་ཡིན་ན་འདྲ་རྒྱལ་རོང་གི་སྐད་ཡིན་ན་འདི་ཚོ་ཚང་མ་ཕལ་ཆེར་གཅིག་པ་རེད། དེ་ནི་ལྟ་བུ་སྐད་ཡིན་ན་རྒྱལ་རོང་གི་འདི་ད་ང་ཚོ་རོང་བྲག་དང་དེ་ཚོ་ཚང་མ་ང་ཚོ་ལྟ་བུ་ལ་ཡང་ཐག་ཉེ་མཁན་ཚང་མ་གི་ཕལ་ཆེར་ང་ཚོ་གོ་བརྡ་ཚང་མ་འཕྲོད་འགྲོ་རེད། གཅིག་པ་འདྲ་ཅིག་རེད། དེ་ནི་དེ་ཚོའི་རྒྱལ་རོང་ནས་ཕལ་ཆེར་ཡང་ལུང་པ་ཁོ་ཚོ་ཅིག་འབྲེལ་འདྲིས་དེ་ཚོ་མེད་ས་ནས་ཡིན་པ་དེ་ཕལ་ཆེར་གཅིག་རེད། དེ་ཡང་དེ་ཚོའི་སྒྲ་འདྲ་ལ་མ་རེད། གཟབ་གཟབ་བྱས་ནས་ཉན་ན་ཨོ་དེ་ལྟ་བུ་གི་སྐད་རེད་མོད། དེ་ཁྱོད་ཚོ་ང་ཚོ་གི་ལྟ་བུ་སྐད་ལ་དེ་འདྲ་བཤད་ཤོད་ཟེར་དེ་འདྲ་ཡོད་དོ། དེ་ནས་ད་ཅི་ཟེར་གྱི་རེད། ང་ཚོ་ལྟ་བུ་སྐད་དེ་ཡིན་ན་རེད། ད་ལྟ་བུ་སྐད་བཤད་མཁན་ནང་ལ་བྱས་ན་ད་སོང་ཅིག་མང་པོ་ཅིག་ཡོད་ས་རེད། ལགས་སོ། རྒྱལ་རོང་རེད། དེ་ནས་ཕར་སོང་ན་དེ་ཕར་ན་ཅིག་མཛོད་དགེ་གི་ཅོ་ནེ་ཕྱོགས་ནས་ཡང་དེ་འདྲ་སྐད་བཤད་མཁན་འདུག་ད་ཚོ་ཚང་མ་ཕལ་ཆེར་རིགས་གཅིག་པ་ཅིག་རེད་ལ། དེ་ཡང་དེ་ནས་ལྟ་བུ་སྐད་ནང་ལ་ང་ཚོ་བརྡ་རྙིང་ཡིན་པ་ན་མང་ཆེ་བ་ཚོ་ལྟ་བུ་སྐད་ནང་ལ་འདི་ཉན་ཡོང་མཁན་ནི་ཅིག་ད་སོ་ཞེ་ས་མང་པོ་ཅིག་ཡོད། དེ་ཐོག་དང་པོ་ང་ཚོ་ཞེ་ས་དེ་བརྡ་རྙིང་ནས་ཚུར་ཡོང་། བརྡ་རྙིང་ནས་ཚུར་ཞེ་ས་ལ་གོ་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད། དེ་ཁ་ཤས་ཅིག་ཅིག་ཡང་སྐད་དེ་མ་གོ་ནས་ཁ་ཤས་ཅིག་ཅིག་དེ་ལུང་སྐད་རེད། ཡུལ་སྐད་རེད། ལོག་སྐད་རེད། ཡང་ན་འབྲི་སྐད་རེད་ཟེར་གི་དེ་འདྲ་ཟེར་མཁན་གི་ད་རེད། རེད། གཙོ་བོ་དེ་དེ་ཁོ་རང་གི་མ་གོ་བ་དེ་རེད། དེ་མ་གོ་བ་དེ་རྒྱུ་མཚན་དུ་བྱས་ནས་དེ་འདྲ་ཟེར་མཁན་འདུག་དེ་རེད་དེ་རེད། དེ་འདྲ་ཡིན་མ་གཏོགས་ད་ལྟ་བུ་གི་སྐད་ནང་ལ་ད་ཁྱད་ཆོས་ད་མང་པོ་ཅིག་རེད། དཔེ་བཞག་ན་ང་ཚོ་གི་ང་ཚོ་མགོ་ལ་ལྟ་བུ་གི་ཝ་ཟེར་ནི། ཨོ་ཞེ་ས་ཟེར་ནི། ཨོ་ཡ་ཝ་ཟེར་ཀ་ཞེ་ས་ཟེར་ཞོ་རེད། དེ་ནི་ང་ཚོ་དེ་དཔེ་ཟེར་ན་ཅོ་ཐོ་གི་མིང་ལ་ཝ་བྲ་ཟེར་ནི། ཝ་བྲ། ཝ་བྲ་ཟེར་ནི། ཝ་བྲ། ཝ་བྲ་ཟེར་ཀ་ནི་འདི་ཡིན་རྒྱུ་དེ་ས་ཀ་ཏོ་ག་ར་ཏོ་སྐྲ། སྐྲ་རེད་མོ། སྐྲ་ཟེར་གྱི་དེ་ང་ཚོ་གི་སྐྲ་ཟེར་མོ། ལྟ་བུ་གི་ཝ་བྲ་ཟེར་ནི་དེ་འདྲ་འདོན་དགོས་རེད། ཝ་གི་སྒྲ་དེ་འོ་ཅི་ཟ་ཡོང་གི། ཝ་བྲ། སྐྲ་དེ་འོ་ཕར་ཨོ་ཡ་ཚང་མ་སྒྲ་དེ་ཧ་ལས་པ་ཁོ་གི་ཅིག་སྒྲ་དག་མོ་དེ་འདྲ་ལོག་ཡོད་དེ་འདྲ་ཅིག་དཔེ་བཞག་ན་ང་ཚོ་གི་ཅིག་ང་ཚོ་འགྲམ་པ་ཟེར་ནི་འགྲམ་པ་རེད། ང་ཚོ་བོད་སྤྱིར་བཏང་གི་བྱས་ན་འགྲམ་པ་ཟེར་གི་རེད། ལྟ་བུ་བ་གི་འགྲམ་ཟེར་ནི། འགྲམ་ཟེར་ཀ་དེ་རེད། འགྲམ། འ་ག་ར་བཏགས་འགྲ། མ་ཞབས་འགྲམ་ཟེར་ནི་ཡི་གེ་ཚང་མ་འདོན་ཤེས། ཡི་གེ་དེ་ཕར་ཕྲ་ནི་འདྲ་ཞིག་ཡ་རེད་གི། དེ་སྔ་མ་ཀློག་སྟངས་འདྲ་ན་དེ་འདྲ་ཅིག་རེད་མོ། རེད་རེད་རེད་རེད། དཔེ་བཞག་ན་རབ་བཏགས་དེ་ཚོ་ཡིན་ན་རབ་བཏགས་ཅིག་རབ་བཏགས་རེ་བཏགས་ཡོད་མེད་དོ། ཡི་གེ་ཚང་མ་ཅིག་རེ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 ་བར་ལ་ཚེག་མ་བཞག་ནས་དེ་འདྲ་འདོན་ཡོད་དོ། དཔེ་བཞག་ན་ཐོན་མིའི་ཞལ་ལུང་ནང་ལ། འདི་ཨ་ལགས་ཚེ་ཏན་ཞབས་དྲུང་གི་དེ་ཐོན་མིའི་ཞལ་ལུང་འདི་འདྲ་བཅོས་དོ། དཔེ་བཞག་ན་ཀ་ར་བཏགས་ཀྲ་ལ་ཞབས་ཀྲལ་རེད་མོ། ཀྲལ་ཟེར་ཁ་ནས་ཀ་ར་ལ་ཟེར་དེ་འདྲ་བཅོས། ཀ་ར་ལ་ཟེར་ཁ། ཀ་ར་ལ་དེ་མགྱོགས་པ་དེ་ག་ཀ་ར་ཀ་ར་ཀ་ར་ཟེར་དེ་འདྲ་ཀློག་དགོས། ལྟ་བུ་གི་སྐད་ནང་ལ་དེ་ཟེར་ནི། ང་ཚོ་བང་སྒྲིག་རྒྱུ་དེ་སྒྲིག་རྒྱུ་ནང་ལ་ག་རར་ཟེར་ནི། ག་རར་ནི་འུ་ཚོ་ཟེར་ཁ་ཁྱོད་གྲལ་གི་ནང་ཡག་པོ་འདུག་ཨ་ཟེར་ནི། དེ་གི་ལ་ག་རར་ཟེར་ནི། ག་རར་ཟེར་གྱི་དེ་དེ་རེད། ཐམ་ཀ་ར་ལ་ཟེར་གྱི་གསུམ་དེ་ཁོ་ཁ་ཁ་དེ་ག་རར་ཟེར་གྱི་དེ་ཡོང་གི་རེད། དེ་ཟེར་ན།